ཡ་ཇུ་ལེ། ཇུ་ལེ། ཇུ་ལེ, as we greet in Ladakh. Today, on the 6th of March, I will ལ་དྭགས་ཁོར་ཡུག་སྲུང་སྐྱོབ་ཀྱི་ལས་འགུལ་བ་བསོད་ནམས་དབང་ཕྱུག་གིས། ལ་དྭགས་ཀྱི་ཁོར་ཡུག་སྲུང་སྐྱོབ་དང་བཅའ་ཁྲིམས་དོན་ཚན་244ནང་གསེས་དྲུག་པར་འཁོད་པ་དག་ལག་བསྟར་དགོས་པ། ལ་དྭགས་ལ་མངའ་སྡེ་དང་གྲོས་ཚོགས་འཐུས་མི་མང་དུ་གཏང་དགོས་པ། གཞན་ཡང་མང་གཙོ་སོགས་རེ་འདུན་དོན་ཚན་ལྔ་ཙམ་ཞིག་ཞུས་ཐོག་ད་ཆར་ཟས་བཅད་ངོ་རྒོལ་གྱི་ལས་འགུལ་སྤེལ་ཏེ་ཉིན་19་འགྲོ་བཞིན་པ་དང་བསྟུན། ཁོང་ལ་རྒྱབ་སྐྱོར་ཆེད་ཟླ་3་པའི་ཚེས་24་ཉིན་རྡ་སའི་ཉེ་འཁོར་དུ་ཡོད་པའི་ལ་དྭགས་དང་སྤི་ཏི། དེ་བཞིན་ཀི་ནོར་བཅས་ཀྱི་སློབ་ཕྲུག་ཚོགས་པ་ཁག་གི་གོ་སྒྲིག་འོག་ནོར་གླིང་གི་ཉེ་འཁོར་དུ་ལ་དྭགས་དང་ཧི་མ་ལ་ཡའི་ཁོར་ཡུག་སྲུང་སྐྱོབ་དགོས་པ་དང་། བསོད་ནམས་དབང་ཕྱུག་ལ་རྒྱབ་སྐྱོར། དེ་བཞིན་ཁོང་གི་དགོས་འདུན་དེ་རྒྱ་གར་གཞུང་གིས་སྒྲུབ་དགོས་པ་སོགས་ཀྱི་འབོད་སྒྲ་སྒྲོག་བཞིན་ལས་འགུལ་ཞིག་སྤེལ་ཡོད་པ་དང་། སྐབས་དེར་ཁོང་གི་ཚོགས་པ་ཁག་གི་སློབ་ཕྲུག་དང་བོད་པ་གཙོས་མི་200་ལྷག་མཉམ་ཞུགས་བྱས་འདུག་ཉིན་དེར་ལ་དྭགས་ཁུལ་དུའང་མི་5000་ཙམ་གྱིས་སྐད་འབོད་དང་། རྒྱུན་དུ་མི་300་ཡས་མས་ཀྱིས་ཁོང་དང་མཉམ་དུ་ཟས་བཅད་ངོ་རྒོལ་ལས་འགུལ་སྤེལ་བཞིན་ཡོད་འདུག་ལས་འགུལ་དེ་སྤེལ་དགོས་དོན་དང་། གལ་ཆེ་ཆུང་སྐོར་གོ་སྒྲིག་པ་སོགས་མི་ཁག་ཅིག་ལ་བཅར་འདྲི་བྱེད་སྐབས་ཁོང་རྣམས་ཀྱིས་འདི་ལྟར་འགྲེལ་བརྗོད་གནང་སོང་། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་རབ་དགའ་ཡིན། ཨ་ནི་ང་ལ་དྭགས་ཟངས་དཀར་ནས་ཡིན་ལ། ཨ་ནི་དེ་རིང་ང་ཚོ་འདི་ལ་ཡ་ལ་དྭགས་སློབ་ཕྲུག་དབུ་ཁྲིད་བྱས་ཀི་ནོ་རི་Student Association, Spiti Student Association collaboration ནང་ལོགས་ལ། ཨ་ནི་ད་ལྟ་ང་ཚོ་ཚང་མ་ལ་མཁྱེན་གསལ་རེད། ལ་དྭགས་ནང་ལོགས་ལ་བསོད་ནམས་དབང་ཕྱུག་Climate First ལ་ཞུས་ནས་དེ་རིང་ད་ཉི་མ་19་ཆགས་ཡོད་རེད། ཁོའི་རྒྱབ་སྐྱོར་ལ་ཁོང་གི་དེ་solidarity support ཆེད་དུ་ང་ཚོ་ཚང་མ་ཡ་སྤི་ཏི་དང་ཀི་ནོ་རི་student དང་དེ་ལ་འདི་མིན་པ་ང་ཚོ་མཉམ་དུ་ད་ལྟ་རྒྱབ་ལོགས་ལ་ང་ཚོ་ཨ་ནི་ལགས་དང་རྒན་ལགས་མང་པོ་ཞིག་ཕེབས་ཡོད། ང་ཚོ་ཚང་མ་བསོད་ནམས་དབང་ཕྱུག་ལ་ང་ཚོ་འདི་ལ་དྭགས་ཀྱི་འདི་ང་ཚོ་སྤྱིར་བཏང་གི་globally ལྟ་བ་ཡིན་ན་འཛམ་བུ་གླིང་གི་ཆེད་དུ་བྱས། ཨ་ནི་ང་ཚོ་ལ་དྭགས་as a being ལ་དྭགས་ཀྱི་ཆེད་དུ་ད་ང་ཚོ་ལ་དྭགས་ཀྱི་Sixth Schedule ཆེད་དུ་མང་ཆེ་རུ་འོ་དེ་ཚང་མ་ལ་ཡང་ང་ཚོ་solidarity ཆེད་དུ་ང་ཚོ་བསོད་ནམས་དབང་ཕྱུག་ལ་ཡང་རྒྱབ་སྐྱོར་ཡོད་ལབ་ནས་ང་ཚོ་ཚང་མ་དེ་ལ་རྒྱབ་སྐྱོར་སྟོན་ཡ་ཆེད་དུ་solidarity peace protest ཞིག་དེ་ལ་ང་ཚོ་འགོ་འཛུགས་བྱས་ཡོད་ལགས་སོ། ད་ལྟ་ང་ཚོ་represent ཀི་ནོ་རི་ནས་represent ད་ཨ་ནི་སྤི་ཏི་ནས་represent ཨ་ནི་ལ་དྭགས་ནས་represent ཨ་ནི་ལའི་represent རྒན་ལའི་represent ཨ་ནི་ལ་ཧོལ་འདྲ་མི་འདྲ་དེ་Himalayan རི་རྒྱུད་འདྲ་མི་འདྲ་ནས་ས་ཆ་གང་སོ་ནས་represent འདྲ་མི་འདྲ་སླེབས་ནས་ཨ་ནི་ང་ཚོ་དེ་ལ་བསོད་ནམས་དབང་ཕྱུག་ལ་ད་ལྟ་སྤོབས་པ་ཡར་རྒྱས་བཏང་ཡ་ཆེད་དུ་ཁོང་ལ་དེ་energy boost up བྱེད་ཆེད་དུ་དེ་ལ་ཚང་མ་རྒྱབ་སྐྱོར་ལ་སླེབས་ཡོད་ལགས་སོ། हम तुम्हारे साथ हैं। हम तुम्हारे साथ हैं। We stand with. We stand with. We stand with. अब नहीं तो कब मिलेगा? अब नहीं तो कब मिलेगा? Sixth Schedule, Sixth Schedule. अब नहीं तो कब मिलेगा? Sixth Schedule, Sixth Schedule. हम लोग क्या चाहते हैं? पंडित क्या चाहते हैं? ད་ལྟ་དེ་ང་རང་ཚོ་དེ་ས་གནས་ཀྱི་ལ་དྭགས་ཀྱི་སློབ་ཕྲུག་ཚོས་ཀྱི་ཁ་སང་དུ་ཞལ་པར་འབྱོར་སོང་ང་། དེ་འདྲ་ཡིན་ཙང་ཅིག་ཁྱུག་ཙམ་ཅིག་བཅར་རོགས་ཞེས་གསུང་གི་འདུག་དེ་འདྲ་ཡིན་ཙང་བཅར་བ་ཡིན། དེ་འདྲའི་སླེབས་པའི་རིང་ག་ལ་ཡང་ན་བོད་པའི་ངོས་ནས་བསམ་ཚུལ་ཅིག་གསུང་རོགས་གནང་གསུང་གི་འདུག་དེ་འདྲ་ཡིན་ཙང་དུས་དང་རྣམ་པ་ཀུན་ཏུ་ང་རང་ཚོས་ག་རེ་བསམ་གྱི་ཡོད་ཟེར་ན། ང་རང་ཚོ་ལ་དྭགས་ཀྱི་གཡས་གཡོན་དང་ཧི་མ་ལ་ཡའི་གཡས་གཡོན་གྱི་དཀའ་ངལ་འདི་གས་ང་རང་ཚོ་བོད་རིགས་ཀྱི་དཀའ་ངལ་དངོས་སུ་མེད་པ་ཡིན་ན་ཡང་རང་བཞིན་གྱི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། ག་རེ་ཟེར་ན་ང་རང་ཚོ་ཧི་མ་ལ་ཡའི་བཞུགས་པའི་ལ་དྭགས་ལ་གཙོས་པའི་ཧི་མ་ལ་ཡའི་གི་རི་རྒྱུད་འདི་གས་ཚང་མ་ང་རང་ཚོ་ནང་པ་གཅིག་པ་རེད་བ། གཅིག་ནི་འདི་རེད། ཨ་ནི་འདི་འདྲ་ཡིན་ཙང་ད་ད་ལྟའི་གི་ང་རང་ཚོ་བསོད་ནམས་དབང་ཕྱུག་གི་དཀའ་ངལ་འདི་ཨ་ནི་འཛམ་བུ་གླིང་འདིའི་ནང་ལ་ཡ་ཁོར་ཡུག་གི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད། ང་རང་ཚོ་ད་ལྟ་ང་རང་ཚོ་བོད་ཀྱི་གནས་ཚུལ་ཆ་བཞག་པ་ཡིན་ན། ཨ་ནི་གཅིག་གི་ག་སོགས་རེད། ད་པོལ་གསུམ་པ་འདི་ཆགས་ཀྱི་ཡོད་ཟེར་གྱི་ཡོད་རེད་བ། དེ་འདྲ་ཡིན་ཙང་གནས་གསུམ་པ་ཅིག་ཆགས་ཀྱི་ཡོད་དུས་ང་རང་ཚོ་གནས་གསུམ་པ་འདི་ནང་ལ་ཡ་རྩ་བའི་བོད་ལབ་པ་མ་གཏོགས་ང་ཚོ་ཧི་མ་ལ་ཡ་དེ་གི་ཚང་མ་གཅིག་པ་རེད། དེ་འདྲ་ཡིན་ཙང་ཕ་གིའི་གི་ཁོར་ཡུག་གི་གནད་འགག་འདི་ང་རང་ཚོ་དཀའ་ངལ་ཅིག་འཕྲད་པ་ཡིན་པ་ཡིན་ན། མ་འོངས་པ་ལ་དྭགས་དང་ཧི་མ་ལ་ཡའི་མི་རིགས་ཚོས་ཀྱི་འཚོ་གནས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། ཁོ་ཚོའི་འཚོ་གནས་ལ་དཀའ་ངལ་འཕྲད་ན་ང་ཚོ་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ་ལ་དཀའ་ངལ་འཕྲད་ཡོང་དུས་ང་ཚོའི་དཀའ་ངལ་གཅིག་པ་རེད་བསམ་གྱི་ཡོད་རེད། དེ་འདྲ་ཡིན་ཙང་ང་གདུང་སེམས་མཉམ་སྐྱེད་བྱེད་ཡ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་གདུང་སེམས་མཉམ་སྐྱེད་བྱེད་ཡ་ལ་ཡ་གལ་ཆེན་པོ་ཆགས་ཡོང་དུས་ཁོ་ཚོ་མཉམ་པོ་ལ་འདུག་སེ་བཅར་བ་ཡིན་ཟེར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ང་འདི་སྤི་ཏི་ནས་རེད། ང་མིང་ཚེ་རིང་ཀུན་བདེ་ཡིན། ཨ་ནི་ང་རང་མི་ཌི་ཡ་ལ་ལས་ཀ་བྱེད་ཀྱི་ཡོད། ང་རི་པི་རི་ཛེན་ཊི་ག་རེ་བྱེད་ཡིན་ལབ་ན། ང་གསེར་ཀོང་རིན་པོ་ཆེ་གི་བླ་བྲང་གི། ཨ་ནི་ང་རང་མཁན་པོ་རིན་པོ་ཆེ་གི། ང་ཚོ་གི་གསེར་ཀོང་རབ་གསལ་སོ་སའི་ཊི་ཡོད། བུ་དིསི་སོ་སའི་ཊི་སྤི་ཏི་ནས་ཡོད་རེད། ང་ཚོ་ཏ་པོ་མོ་ནེ་སི་ཊི་རི་གི་རི་པི་རི་ཛེན་ཊི་རེད། ཨ་ནི་ང་རང་ཚོ་Ministry of Culture ནང་ལ་ཡོང་གི་རེད། ང་རང་Ministry of Culture གི་ཨན་ཌར་རེད། ང་རང་འདི་ཨི་ཤུ་ང་འདི་རའི་ཊིང་ཕོམ་ལ་རེ་ཛི་བྱེད་ཀྱི་ཡིན། ཨ་ནི་ང་འདི་སྟེང་ལ་ཨར་ཊི་ཀལ་ཅིག་བྲིས་ནས། ཨ་ནི་ང་ཚོ་འདི་ཨི་ཤུ་རེ་ཛི་བྱེད་ཡ་ལ་ང་ད་ལྟ་འདི་རུ་དྷ་རམ་ཤ་ལ་ལ་སླེབས་ཡིན། སྤི་ཏི་ནས་སླེབས། ཨ་ནི་ང་འདི་རུ་བསྡད་ཡོད། ཨ་ནི་ངས་ལ་དྭགས་ལ་དུ་སླེབས་ཐུབ་མ་སོང་། ད་ཡིན་ན་ཡང་ང་སཔོར་ཊི་ལ་ཡོད་རེད། བསོད་ནམས་དབང་ཕྱུག་སར་གྱི། ཨ་ནི་ང་མི་ནང་རྦད་དེ་ང་རང་སེམས་པའི་ནང་ལ་ང་འདི་སྨོན་ལམ་རྒྱབ་ཀྱི་ཡོད་རེད། བསོད་ནམས་དབང་ཕྱུག་ལ་ཚེ་རིང་ནད་དཀོན། ཨ་ནི་ཚེ་རིང་པོ་སལ་ཅིག་སྐུ་མཁྱེན་སྐུ་མཁྱེན། ཁྱོད་རང་ཚང་མ་སོ་ཤལ་མི་ཌི་ཡ་ཡིན་ན་ཡང་འདི་ལ་སི་པི་རེཌ་བྱེད། འདི་ནིའུ་སི་ལ་སི་པི་རེཌ་བྱེད། ཡིན་ན་ཡང་ག་བ་ཁྱོད་རང་འགྲོ་ན། ཊུའི་ཊར་ཡིན་ན། ཨིན་སི་ཊ་གྷ་རམ་ཡིན་ན། ལིང་ཀེ་ཌིན་ཡིན་ན། ཕེ་སི་བུག་ཡིན་ན། རང་ག་བ་ཨར་ཊི་ཀལ་པར་སོ་ནལ་བི་ལོག་ཡིན་ན། ཇར་ནལ་ཡིན་ན། མེ་ག་ཛིན་ཡིན་ན། ཚང་མ་ལ་འདི་ལ་ཁྱོད་རང་ཚོ་པབ་ལི་སའིཛ་བྱེད། པི་ཨར་བྱེད། ད་མང་དུ་མང་པབ་ལིཤ་བྱེད་ན། མང་དུ་མང་ཨ་ཝཱཛ་བཏང་ན། མང་དུ་མང་མིང་ཡར་ལ་བཏང་ན། མི་ཌི་ཡ་ལ་ཧའི་ལའིཊ་བྱེད་ཐུབ་ཀྱི་རེད། ང་ཚོ་གོ་ཝར་མེན་ཊི་ལ་ཧའི་ལའིཊ་བྱེད་ཐུབ་ཀྱི་རེད། Please use your voice. བསོད་ནམས་དབང་ཕྱུག་ལ་པི་ལིས་ཁྱོད་རང་ཚོ་རི་པི་རི་ཛེན་ཊི་བྱེད། कैसे भी करो, please represent. And I thank you to all the Tibetan media for covering this bite for me. And thanks. That's all I have to say. Save Tibet, save Ladakh, save Kinnaur, save Spiti, save Himalayan region, save Buddhist culture. Let's save our environment first, where we live in. ང་ཚོ་ག་བ་བསྡད་ཡ་ལ། ང་ཚོ་ས་ཆ་ག་ས་བསྡད་ཡ་ལ་འདི་ལ་སེབ་བྱེད་དང་། སྐུ་མཁྱེན་སྐུ་མཁྱེན། ད་ཚང་མ་ལ་ངའི་རི་ཀུ་ཨེ་སི་ཡིན། ཡང་ཇུ་ལེ། བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལ་ཐེང་ཀིའུ། Sonam Wangchuk आगे बढ़ो। हम तुम्हारे साथ हैं। सोनम वांगचुक आगे बढ़ो। हम तुम्हारे साथ हैं। जिंदाबाद, जिंदाबाद। सोनम वांगचुक जिंदाबाद। जिंदाबाद, जिंदाबाद। सोनम वांगचुक जिंदाबाद। What we want. Sixth Schedule, Sixth Schedule. What we want. Sixth Schedule.